རྒན་ལགས་བཀྲ་ཤིས་བདེ་ལེགས། ང་རྒྱུགས་སྤྲོད་ཀྱི་ཡོད། ཡ་ཡ། ད་ཡིན་ད་ནི། ཁི་ཆན། ཐབ་ཚང་། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། ཝེ་ཇི་ཊེ་བལ། ཚ་ལ་ཚིལ། ནུ་ཌལ་སི། ཐ་ཞབས་ཀྱུ་ཐུ་ག་ཐུག་པ། ཐུག་པ། པོ་ཊེ་ཊོ། ཞོག་ཁོག་ཞ་ན་རོ་ཞོ། ག་ཞོག་ཁ་ན་རོ་ཁོ། ག་ཁོག་ཞོག་ཁོག་བྷི་རེཌ། བ་ག་བག་ལ་འགྲེང་བུ་ལེ། བ་ལེབ། བག་ལེབ། རེ་ཌི་ཤི། ལ་ཕ་ཞབས་ཀྱུ་ཕུ། ག་ཕུག་ལ་ཕུག་མི་ཊི། ཤ། ཝེ་ཇི་ཊེ་རི་ཡན་མིལ། ཤ་མེད་ཁ་ལག་ཤ་མ་འགྲེང་བུ་མེ། ད་མེད། ག་ལ་ག་ལག་ཤ་མེད་ཁ་ལག་ནོན་ཝེ་ཇི་ཊེ་རི་ཡན་མིལ། ཤ་ཡ་ན་རོ་ཡོ། ད་ཡོད། ག་ལ་ག་ལག་ཤ་ཡོད་ཁ་ལག་ཊི་བེ་ཊན་ཊི། བ་ན་རོ་བོ། ད་བོད། ཇ་བོད་ཇ། བ་ཊར། མ་ར་མར། སོལ་ཊི། ཚ་འོ་ཟུག་ཚྭ། མིལཀ། ཧ་ན་རོ་ཧོ། མ་ཧོ་མ། Polite way of saying yogurt. སིལ་ཞོ། How do you spell it? ཨོ། ག་འོ་ས་ན་རོ་སོ། ལ་སིལ། ཞ་ན་རོ་ཞོ། སིལ་ཞོ། Kitchen spoon or big spoon. སྐྱོགས། ས་ཀ་བཏགས་སྐ། ཡ་བཏགས་སྐྱ། ན་རོ་སྐྱོ། ག་སྐྱོགས། ས་ཀ་བཏགས་སྐ། Wait, my own. ས་ཀ་བཏགས་སྐ། ཡ་བཏགས་སྐྱ། ན་རོ་སྐྱོ། ག་ས་སྐྱོགས། ཨོ་ནི་ཡན། ཙ་ན་རོ་ཙོ། ང་བཙོང་། ཨེག། ས་ག་བཏགས་སྒ། ན་རོ་སྒོ། ང་སྒོ་ང་། ཨོ་ཡལ། ས་ན་བཏགས་སྣ། ཞབས་ཀྱུ་སྣུ། མ་སྣུམ། Most favorite. དགའ་ཤོས། ད་འོ་དགའ། འ་དགའ། ཤ་ན་རོ་ཤོ། ས་ཤོས། དགའ་ཤོས། Lunch or afternoon meal. ཉ་གི་གུ་ཉི། ན་ཉིན། ག་ཞབས་ཀྱུ་གུ། ང་གུང་། ཁ་ལ་ག་ལག་ཉིན་གུང་ཁ་ལག Steamed bread. ཀྲིང་མོ། ཀ་ར་བཏགས་ཀྲ། གི་གུ་ཀྲི། ང་ཀྲིང་། མ་ན་རོ་མོ། ག་མོག་ཀྲིང་མོག Flour. ག་ར་བཏགས་གྲ། ན་རོ་གྲོ། ཞ་གི་གུ་ཞི། བ་ཞིབ། གྲོ་ཞིབ། Make food. ཁ་ལ་ག་ལག་བ་འོ་ཟ་ན་རོ་བཟོ། ཁ་ལག་བཟོ། Eat food. ཁ་ལ་ག་ལག་ཟ། ཁ་ལག་ཟ། Hungry. ག་ར་བཏགས་གྲ། ན་རོ་གྲོ། ད་གྲོད། ཁ་ན་རོ་ཁོ། ག་ཁོག་ལ་ཏ་བཏགས་ལྟ། ན་རོ་ལྟོ། ག་ས་ལྟོགས། གྲོད་ཁོག་ལྟོགས། Aluminum. ཧ་ཡ་ང་ཡང་། ཧ་ཡང་། Spoon. ཐ་ཞབས་ཀྱུ་ཐུ། ར་ཐུར། མ་ཐུར་མ། Plate. ས་ད་བཏགས་སྡ་འགྲེང་བུ་སྡེ། ར་སྡེར། མ་སྡེར་མ། Polite way of saying sugar. འདི་འཇག་འཇག་ཤེས་རེད་པས། ལ་ཇ་བཏགས་ལྗ། ག་ས་ལྗགས། ཤ་འགྲེང་བུ་ཤེ། ད་ཤེས། ཡང་ན་ཤ་ཤེས། ལྗགས་ཤེལ། ཨོ་ལགས་རེད། ག་ཤེད་ང་དྲན་པ་བརྗེད་བསྡད་ཡིན་འོ་འདི། ཁྱེད་རང་གིས་སྒྲ་དག་པོ་ལབ་ཀྱི་ཡོད་མ་རེད། ལྗགས་ཤེལ་ལབ། ཨ་ནི་ས་ཡིན་པའི་བཟོ་འདྲ། ད་ཡིན་པའི་བཟོ་འདྲ། ལ་ཡིན། ལྗགས་ཤེལ་ལབ་ན་ལ་གི་སྒྲ་ཐོན་གི་འདུག་བ། ཨ་ནི་ཁྱེད་རང་དག་ཆ་ནོར་བ་མ་རེད། ཁྱེད་རང་སྦྱང་དུས་ནོར་བ་རེད། ལྗགས་ཤེལ། ལྗགས་ཤེལ། ལ་ཆ་ད་ལྗ་ག་ས་ལྗགས། ཤ་འགྲེང་བུ་ཤེ་ལ་ཤེལ། ལྗགས་ཤེལ། Barley flour. ར་ཙ་ད་རྩ། ར་ཙ་ད་རྩ་མ་རྩམ་པ་རྩམ་པ། ནི་ག་རེ་ཡོད་ད། Bean jelly. ཕ་གི་གུ་ཕི་ང་ཕིང་། དེ་ནི་ད་ག་རེ་ལྷག་སོང་། ཨོ། I only got ཚར། Pen. Pen. ཚ་ལ་ཚིལ། ས་ལ་ད་སླ། ས་ལ་ད་སླ། ཨ་ནི། ས་ལ་ད་སླ་ང་། ཚལ་སླང་། ཚལ་སླང་དག་ཆ་ག་འདྲས་ལབ་དགོས་རེད། ཚལ་སླང་། ཚལ་སླང་། ཚ་ལ་ཚིལ། ས་ལ་ད་སླ་ང་སླང་། ཚལ་སླང་། དེ་སླང་ལབ་དང་ཟེར་དང་དེ་ང་གི་སྒྲ་རེད། རྗེས་མ་རྗེས་འཇུག་ང་། ཚལ་སླ་ལབ་ན་དེ་ལ་འགྲིག་མི་འདུག་སླང་ལབ་དགོས་རེད། སྦྱང་དུས་ནས་སྦྱང་ཨ། ཚལ་སླང་ལབ་དགོས་རེད། སླང་ལབ་ན་ཨ་ནི་ལབ་དེ་ང་ཡོད་པའི་ཧ་གོ་གི་འདུག་ཨ། འོ་འདི་རེད། དེ་ནི། Tea filter. ཇ། ཇ་ཚགས། ཇ། ཚ་ག་ས་ཚགས། ཇ་ཚགས། ད་ག་རེ་ལྷག་སོང་། འོ་ན་ད་ག་རེ་ཡིན་ས་རེད། རྒན་ལགས་ད་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་རྒན་ལགས། Mickey Mouse.